ཡ། ཨོ་ད་འདི་ལས་ཀེམ་གཉིས་པ་རེད། ད་འདི་ད་ང་ཚོ་ཀེ་ལཱཤ་པུ་ར་ཀེམ་གཉིས་པ་ལ་རེད། ये है कैलाशपुरा, मैसूर, बाइलाकुप्पे, कर्नाटका। वो है, ये हमारा जो टिबेटन सेटलमेंट में जो रहता है, टिबेटन दो कैंप बोलते हैं कैलाशपुरा, उसके जगह है। यहाँ मंदिर है, इसलिए हम यहाँ आज किस लिए आया, आप लोगों को थोड़ा दिखाने के लिए। यहाँ पर कैसे कैसे, कोई लोग पता नहीं चलता है कि साइड में क्या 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 नहीं है, कुछ किसी को पता नहीं होता है। इसलिए मैं कुछ बताने के लिए मैं यहाँ आया था, आज ये स्तूपा में आया था। ये जो है ना, वो फ्लैग जो है, और वो ये फ्लैग आप लोग दिखाई दे रहा है, ये जो है अपना किस्मत खोलने का फ्लैग है ये। और ये यहाँ पे है, ये साथ में लकी है, लकी फ्लैग। इसको बोलते हैं, अपना मन से जो कुछ प्रार्थना करेगा, वो प्रार्थना करके वो फ्लैग को यहाँ लगाया जाता है। यही है लुंगदा बोलते हैं, लुंगदा। It means लुंगदा। लोग ज़्यादातर इस बाइक में लगाते हैं, गाड़ी में लगाते हैं, क्योंकि थोड़ा एक्सीडेंट वगैरह वगैरह के लिए बचाने के लिए, इसलिए। ཡ་ད་དེ་རིང་ང་དེ་ལས་རོ་བོད་དེ་ཀེམ་གཉིས་པ། ཡ་ཞི་རུ་རྙིང་པ་གི་གཉིས་པ་ལས་མེ་སོ་ང་ཚོ་བེ་ལ་ཀུ་པེ་ནས་ང་རང་ཚོ་ད་བསམ་གླིང་གཞིས་ཆགས་ལ་འདུག་སླེབས་དེ་རོ། ད་འདི་ད་ལྟ་འདི་ཀེམ་གཉིས་པ་རེད། ང་ཚོ་ཞི་རུ་རྙིང་པ་ཀེམ་གཉིས་པ། འདི་དར་ལྕོག་དང་རླུང་རྟ་སྒར་ས་དུ་འདི་འདུག་ཟེར་རེད། དར་ལྕོག་རླུང་རྟ་སྒར་ས་འདི་རེད་བ། འདུག་བྱས། འདི་ནི་ད་ལྟ་འདི་ཁོར་ཡུག་འདི་ཚོ་ག་འདྲ་ཡག་པོ་བཟོས་ཏེ་ལྷ་གསོལ་བཏང་ས། ཕ་ག་འདི་ཀེམ་གཉིས་པ་དཔེ་མ་ཟ་པོ་བཟོས་པ། འདི་ཇོ་ལགས་ཆུང་ཆུང་ཆུང་ཁོ་རང་དཀའ་ལས་ཞེ་པོ་བརྒྱབ་ནི་མ་རེད། ཕྱི་རྒྱལ་ནས་ག་དུས་ནས་ཕེབས་བྱས་ཁོ་རང་དེ་ལ་ཟླ་བ་གཉིས་གསུམ་དེ་གུང་སེང་བྱས། དེ་ཡོང་གུང་སེང་དེ་ཁོ་རང་ནང་ལ་མ་ཤོད་བྱས་དེ་ཨ་ནི་སྤྱི་པའི་སྒང་ལ་ཁོ་རང་ཕྱག་ལས་གནང་བྱས་དཔེ་མ་སྲིད་ཞུ་གི་རེད། ཞལ་འདེབས་དང་མཉམ་དུ་ཁོ་རང་གིས་ཕྱག་ལས་བྱས། དེ་ག་ལ་ཁོ་རང་ཞལ་འདེབས་བྱས། མི་མང་མང་པོ་ཞིག་ཁོ་རང་ཚོ་ནང་ལོགས་ནས་ཕྱི་རྒྱལ་ཁག་བཞུགས་མཁན་ཚོ་ལ་ཞལ་འདེབས་རྒྱག་བྱས་ཁོ་རང་ཚོ་ཀེམ་ལ་བརྩི་གི་ཡོད་ས་མཁན་གྱིས་ཞལ་འདེབས་རྒྱབ། འདུག་སེ་ཡག་པོ་བཟོས་གནང་ཡོད་རེད་ཞུ། སྔོན་མ་འདི་འདྲ་ཡོད་མ་རེད། ད་ད་ཆ་དེ་ག་འདྲ་ཡག་པོ་ཆགས་འདུག་ཁོར་ཡུག་འདི་ཚོ་དཔེ་ཡག་པོ་བཟོས་འདུག་ཨ། འོ་དེ་ད་འདི་ང་ཚོ་ཀེམ་གཉིས་པ་གི་སྔོན་མ་དང་པོ་ང་ཚོ་ག་རེ་ཟེར་ན་གཞིས་ཆགས་དེ་ལོ་50་59ལོར་མར་འདི་རང་བཙན་ཤོར་ནས་མར་སླེབས་དུས་སྤྱི་ལོ་1960ཐམ་པའི་ལོ་ལ་ཡང་འདི་གང་བྱས་གཞིས་ཆགས་དེ་ཕ་ནས་ཚུར་གནང་བ་རེད་བ། ད་རྒྱལ་བ་རིན་པོ་ཆེ་ཁོང་དང་མིང་ཐོག་ལ་རྒྱ་གར་ས་གནས་དེ་གི་འདུག་སེ་གནང་ཡོང་དུས་ཙམ་པ་ལ་འདི་ཡང་འདི་ཤིང་ནགས་རྐྱང་རྐྱང་རེད། ད་ད་ལྟ་གང་བྱས་འགྱུར་བ་འགྲོ་བ་ལོ་50བར་ལ་འགྱུར་བ་ཞིག་འགྲོ་བ་ཟིན་ན་ད་འདི་འོ་འདུག་སེ་འདི་གཞིས་ཆགས་དེ་ཀེམ་གཉིས་པ། ཞི་རུ་རྙིང་པ་གཉིས་པ་རེད། ད་ཡང་གསར་པ་མ་རེད། ད་འོ་འདི་རེད། འོ་ད་འདུག་བ་ཟིན་ན་རེད། འདི་དཔེ་ཆ། अब यहाँ पर देखिए आप लोग, जो भी कुछ धर्म गुरु का कुछ भी पढ़ना है, ये सब किताब यहाँ रखा हुआ है, आप लोग पढ़ सकता है। ये है। और ये मानी है, जहाँ से आपको ये प्रार्थना करना है ना, इसलिए ये मानी बोलते हैं प्रार्थना के लिए, ये जो राउंड करना पड़ता है ये। हाँ, इसलिए अब किसी को इतना पता नहीं, इसलिए मैं बता रहा हूँ कि ये क्या चीज़ है, क्या चीज़ नहीं है। वो अब टिबेटन का ये है, कल्चर है ये। देखिए ये। འོ་ད་འདི་ང་ཚོ་གི་བོད་པའི་གི་འདི་རེད། ད་སྤྱིར་བཏང་གི་འདི་ད་བཟོས་ཤིག་བྱས་རྣམ་པ་ཚོ་དེ་ཐེངས་མཐོང་འདུག་འདི་དེབ་དང་འདི་འདྲ་བཞག་འདུག་འདི་ཁོ་རང་རྣམ་པ་ཚོ་ད་ཀློག་ཡ་རེད། བོད་ཡིག་ད་རྒྱལ་རབས་དང་ཨ་ནི་ཆོས་ག་ནི་མོ་ག་རེ་ཀློག་ཡིན་ནའི་ཚང་མ་དེ་ལ་ཡོད་རེད། འོ་འདི་ཞུ་ཡས་རྣམ་པ་ཚོ་ལ། འོ་འདུག་སེ་ད་འདུག་སེ་ཕར་སྐོར་ར་འདུག་སེ་ཕར་ཐེབས་རོ། འོ་འདི་རེད། ད་འདི་ངས་ད་གོང་དུ་ཞུ་བ་ནང་བཞིན་རེད། ཀེམ་གཉིས་པའི་ཞི་རུ་རྙིང་པ་གི་ཨ་ནི་འདི་རེད། མཆོད་རྟེན། འོ་འདུག་སེ་ད། མ་དེ་ནས། ད་ངས་ད་ལྟ་ཁོ་རང་རོགས་པ་ཞུས་ཡོད། ཁོ་རང་འགྲོ་འདུག་ཁོ་རང་རྒྱ་གར་རེད་བ། ཀ་ན་ཌ་རེད། ཁོ་རང་མཉམ་དུ་འགྲིག་པོ་ཞུས་ཡོད་རེད། ཁོ་རང་འདི་ཆོས་ཡང་བོད་པའི་ནང་ཆོས་ལ་ཁོ་རང་བརྩི་བ་ཞུས་ཡོད་རེད། འོ་འདི་ཞུས་ཡོད་རེད། ཨ་ཕ་ནམ་རྒྱལ། ད་ལྟ་ཁོ་རང་གཉིས་མཉམ་དུ་གྲོགས་པོ་ཁོ་རང་མིང་ལ་ཧར་ཤི་ཟེར། ཧར་ཤི། ཁོ་རང་ད་གུ་ཤ་ལ་ང་ནས་རེད། ང་ཚོ་བོད་དོན་ཐོག་ལ་ཡང་ཆོས་ལ་འདིར་ཁོ་རང་ཡང་འདི་དགའ་པོ་ཞུ་འདུག་བ། བསམ་བློ་བཏང་བ་བཟང་སྤྱོད་དང་འདི་ཐོག་ལ་ནང་པའི་ཆོས་ལ་ཡང་བརྩི་ཞུ་འདུག་འོ་འདི་ཞུ། आप वैसे कौन, क्या, क्रिश्चियन है, मुस्लिम है? हिंदू, हिंदू। हिंदू है ना? हाँ। འོ་ཁོ་རང་ང་ཚོ་ཆོས་དང་འདྲ་པོ་རེད་བ་ཞིག་ད་ང་ཚོ་ཧིན་དུ་དང་ང་ཚོ་འདི་མཐུན་པོ་རེད་བ། ཁོ་རང་ཧིན་དུ་རེད་འདུག་བ། འོ་འདི་ཞུ། Okay, sir. ཨོ་ཡ། ད་ངའི་གྲོགས་པོ་དེ་ཧར་ཤི་འདུག་अब देखो, राउंड कर रहा ना पूजा के लिए। अब ये मजहब का ही कोई देखते नहीं, सब एक जैसे देखने के लिए इसलिए यहाँ आया है। སྐོར་ར་གསུམ་རྒྱག་གི་ལ་ས་ཁོ་རང་तीन राउंड करेगा। एक बार कहना भूल गया था, क्योंकि ये जो है ना, अभी जो पूजा पाठ जो होता है ना, जैसे कि मान लो कि हिंदू, मुस्लिम, सिख, ईसाई and the Tibetan जो बुद्धिज्म, सब एक है, मगर एक भगवान होता है ना, जो रूप अलग अलग से दिया हुआ है, मगर भगवान एक होता है। इसीलिए भी मैं आप लोगों को कह रहा हूँ ना, जैसे कि कोई सोचता होगा अपना भगवान ये वो है, वो नहीं है, भगवान सभी एक होता है, लेकिन रूप अलग अलग दिया हुआ है। जैसे कि मान लो मुस्लिम अलग से दिया हुआ ना, ईसाई अलग है और हिंदू अलग है और क्या बोलते हैं, टिबेटन अलग है, मगर भगवान सब एक जैसे होता है। ये समझने से लोग पूरा एक अलग अलग नहीं होता है। और ये मैं आप लोगों को समझाने के लिए, बोलने के लिए ये रह गया था, इसलिए मैं आज बोल रहा हूँ, क्योंकि हम लोग सब एक जैसा, भगवान एक है करके मैं ये कहना चाहता हूँ आप लोगों को। वही है, चाहे तिब्बती हो, चाहे मुस्लिम हो, चाहे हिंदू हो, चाहे सिख हो, चाहे क्रिश्चियन हो, चाहे ये क्या बोलते हैं, ये हमारे ये वो बोलते हैं ना, कोई क्या ये है ना, क्या इजरायली वाला क्या बोलते हैं उसको, ज्यूइश, सब एक होता है। ये मैं कहना चाहता था, सब एक भगवान होते हैं। ओके एवरीबॉडी, बस सब लोग अच्छा से अपना दिन ऐसे करके आप लोग कुछ शांति से बिताने से बहुत अच्छा होता है, यही कह रहा हूँ। अब ये है हमारा गुरु दलाई लामा, हमारा राजा है, हमारा गुरु है, सब वर्ल्ड में, सब वर्ल्ड का आप लोग पता है सबको, दलाई लामा कैसे है, सबको जानते हैं ना। ये हमारा भगवान, मतलब तब सब एक जैसे होता है। उन्होंने कितना ये कष्ट उठाया, सब देश में गया हुआ है, क्या क्या भाषा दिया हुआ है कि अच्छे के लिए, सबको पता है ये। इसीलिए मैं उनके बहुत शुक्रगुजार हूँ अपना दलाई लामा से। हाँ। ओके, बाय फिर एवरीबॉडी। फिर बाद में मैंने आप लोगों को ये अपलोड करके मैं आप लोगों को भेज देता हूँ। फिर आप लोग खुश अपने मन से देख लीजिए। फिर आप लोग जब देखने के बाद में प्लीज़ मैं एक आप लोग गुजारिश करना चाहता हूँ कि ये यूट्यूब और इंस्टाग्राम वगैरह मेरा है, वो बिल्कुल सब लोग अभी तक देख रहे हैं, मेरे को बहुत खुश है, बहुत आप लोग देख के बहुत ही, मैं आप लोगों को जॉब में देख के बहुत इंजॉय हो रहा है। लेकिन फिर भी और भी जितना देख सकते हैं आप लोग देख लें प्लीज़। अभी तक जो आप लोग देखे ना, बहुत शुक्रिया करता हूँ, मेरा बहुत फ़ायदा हुआ है आप लोगों की वजह से। Thank you very much. ཨ་ནི་བོད་པ་ཚོ་ཁྱེད་རང་ཚང་མ་ཡིན་ནའི་ད་ལྟ་བར་དུ་ང་ལ་འདུག་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དཔེ་མ་སྲིད་ཡག་པོ་བྱས་སོང་། ད་རུང་ཡིན་ནའི་ད་དུང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། གང་ཡིན་ནའི་ད་ང་རང་དེ་ད་ལྟ་ཡུ་ཊུབ་དེ་བཟོ་དགོས་དེ་རྒྱུ་མཚན་ག་རེ་ཟེར་ན། ད་རྣམ་པ་ཚོ་ལ་འདུག་ཟེར་ཏེ་ད་དེ་བ་གི་སྤྱི་བཏང་གཞིས་ཆགས་ཀྱི་གནས་ཚུལ་འདྲ་བོ་བཤད་ཡ་ཡོད་དང་། ཡང་ང་རང་ཚོ་དེ་བ་དེ་གཞིས་ཆགས་སྦེལ་ཀོབ་ཀྱི་མར་ཀེཊ་ག་འདྲ་ཡོད་པ་དེ་འདྲ་གི་མང་པོ་ཞིག་རྣམ་པ་ཚོ་སྟོན་ཡོད། དེ་འགྲེལ་བཤད་མང་པོ་ཞིག་སྔོན་ནས་བརྒྱབ་ཚར་ཡོད། ད་ལྟ་འདི་ང་དེ་ལ་ད་ཀེམ་གཉིས་པ་དེ་ལ་ཡང་ད་འདུག་ཟེར་ནས་ངས་མཆོད་རྟེན་དང་དེ་འདྲའི་ཐོག་ལ་འགྲེལ་བཤད་དེ་ཐོག་ནས་ངས་རྣམ་པ་ཚོ་ལ་འདུག་ཟེར་ནས་ཞུ་ཡ་ཞིག་དང་། ང་རང་གྲོགས་པོ་འདི་དེ་འཕྲིན་སླེབས་པ་ཡིན། རོགས་པ་བྱེད་རོགས་པ་བྱེད་ཐུབ་ཁོ་རང་ལས་འོ་འདུག་ཟེར། ཁོ་རང་ཡིན་ནའི་བོད་པ་ལ་བརྩེ་དུང་ཞུ་ཡི་འདུག་ཁོ་རང་འོ་ནས་སེམས་ཤུགས་དང་གང་ཅིའི་ཐོག་ནས་འདུག་ཁོ་རང་ཡིན་གྱི་ཀུ་ཤལ་ན་གར་རེད། དཔེ་མ་སྲིད་ཡག་པོ་ཞིག་ཤག་འོ་འདུག་ཟེར་ཞུ་ཡ། ད་ང་ཚོ་བོད་པའི་ནང་ལོགས་ལ་ཁ་ཤས་ཨེ་ཌི་ཊི་ཡག་པོ་བྱས་བྱས་དེ་ཚོ་ཡང་ཁ་ཤས་ཀྱི་དེ་འདུག་བ། སོ་སོ་གི་ཅིག་ཨང་ཀི་ཞིག་འདུག་བ། ཡང་དེ་ཏོག་ཙམ་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་བོད་པ་འདི་ཚོ་ཁ་ཤས་དེ་འདྲས་འདུག་འོ་ནས་སོ་སོ་རང་མ་གཏོགས་གཞན་དག་ལ་ཅིག་ཕན་མ་ཐོགས་ཅིག་ཅིག་བྱས་ན་ང་ཅིག་ཉམས་ཀྱི་རེད་བསམ་ཡས་འདུག་དེ་འོ་ན་ཡག་པོ་མ་རེད་བསམ་བློ་བཏང་པ་ན། ག་ཚོད་སློབ་སྦྱོང་གཞན་དག་སྤྲད་ཐུབ་པ་ན་འདི་ག་ཟིག་དེ་ཕན་ཐོགས་ཅིག་སོ་སོ་དགེ་བ་ཡོང་གི་རེད། འོ་ནས་བསམ་བློ་བཏང་པ་ན་མ་རེད་པས། འོ་འདི་ཞུ་ཡོད་ངས། རྒྱ་གར་ཁོ་རང་གི་ད་ལྟ་དེ་རྒྱ་གར་ཅིག་རེད་དེ། ཁོ་ང་ལ་རོགས་པ་བྱེད་ཀྱི་ཡོད་རེད་སྙིང་རྗེ། ཁོ་རང་འདི་ག་ཟིག་ང་ཚོ་ཆོས་ལ་དད་པ་རེ་བྱེད་ཀྱི་འདུག་སྙིང་རྗེ། འོ་འདི་གི་ང་དཔེ་དགའ་སོང་། ད་ལྟ་ཁོ་རང་མཉམ་དུ་འདུག་སྦག་སྦག་ཞོན་དེ་སླེབས་ཡིན། ཨ་ནི་ཁོ་རང་གི་འདུག་ཨེ་ཌི་ཊི་བྱས་ཚང་མ་ཁོས་བྱེད་ཀྱི་ཡོད་རེད། སྐལ་བ་བཟང་པོ་ར་འོང་ཅོ། མི་ཁོ་རང་ཡག་པོ་རེད་འོང་ཅོ། ངེད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་དང་འདི་ཚུར་སླེབས་ཚར་ཡིན་པ། ཁོ་ན་ཡོད་ད་ལྟ་ཀེམ་གཉིས་པ་འདི་མཆོད་རྟེན་འདི་ཕྱིན་ནས་ངས་འགྲེལ་བཤད་མང་པོ་ཞིག་རྒྱག་ཡོད། རྣམ་པ་ཚོ་ལ་ཡར་བ། འདི་ད་ལྟ་ང་ཚོ་ལྟད་མོ་དེ་ནི་མཐུད་བྱས་རྣམ་པ་ཚོ་ལ་འདི་ཕྱིན་ནས་ངས་ད་ཡུ་ཊུབ་སྒང་ལ་བཏང་ཡ་ཡིན། འོ་འདི་ཕྱིན་ད་ད་ལྟ་དེ་འདི་ཏྲའི་ཐང་ར་ཆེ་སོང་། ཁོ་ཡ་ཅིག་འཁྲབ་སྟོན་ར་བྱས་ནི་འགྲེལ་བཤད་ར་རྒྱབ་ཅིག་བྱས་སྐོར་ར་རྒྱབ་དེ་ཚོ་ལ། ཁོ་རང་འདུག་སེ་སྐུ་ཞབས་ཨང་རེད་ཁོ་རང་། ཁོ་རང་ཡང་ང་ཚོ་གི་བོད་དོན་ཐོག་ལ་ཡང་ཁོ་རང་དཔེ་མ་སྲིད་འདི། འདུག་ལྟ་དུས་དེ་ཡང་ཅིག་མུག་ཐུག་ང་འདྲ་བོ་ཡོད་རེད་དེ་ཡིན་ན་ཡང་ཁོ་རང་སེམས་ཤུགས་འདི་ང་ཚོ་བོད་དོན་ཐོག་ལ་དཔེ་ཞེ་པོ་འདུག་ཁོ་རང་བསམ་བློ་བཏང་དུས། བོད་པའི་མཉམ་དུ་འགྲིག་པོ་དང་ཁོ་རང་འདི་བྱེད་ཀྱི་འདུག་ཨ་ནང་སོ། འོ་དེ་འདྲ་ཞིག་ཁོ་རང་ཧིན་དུ་རེད། ཨ་ནི་ང་ཚོ་ནང་པ་རེད་ཧ་གོ་གི་རེད་ད་ཅི་འདི་ཆོས་གཅིག་པ་འདྲ་བོ་ཅིག་ར་ང་རང་བསམ་བློ་ཞིག་བཏང་དུས་ན། རྒྱ་གར་དེ་ཆོས་དང་ང་ཚོ་ཆོས་དེ་ཟེར་དེ། བྱུང་ས་དེ་ང་ཚོ་རྒྱ་གར་ནས་བྱུང་བ་ར་ཆོས་བསམ་བློ་བཏང་ནས་འོ་འདུག་ཟེར། འདུག་ཟེར་ད་ད་ལྟ་དེ་ནས་འདི་སི་ཊའིལ་འདྲ་བོ་ཆགས་སོང་ཨ་འདི་མོག་མོག་རེ་ཟ་ལེ་ར་འདི་འདུག་མོག་མོག་དེ་ཞིག་ཟ་འདི་ལོས་བྱིན་བསམ་སོང་འདི་ཚོ་ལ་ངས་ཁྱེད་རང་ལྟད་མོ་བཏང་ཡ་རོ། ཁོ་རང་མོག་མོག་ཟེར་ང་རང་མོག་མོག་ཟེར་དེ་ཟེར་ཨ་ཇ་ཞིག་བཏུང་ལྷོད་ལྷོད་བྱས་ནས་ད་ངལ་གསོ།